བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལོགས་ལ་ཡར་བཞུགས་པའི་མཛའ་བརྩེ་དང་ལྡན་པའི་གསན་མཁན་གྱི་གསན་གྲོགས་ལྷན་རྒྱས། ཁྱེད་རྣམས་སྐུ་ཁམས་བཟང་། གཤམ་ལ་གུས་པས་རྒྱལ་བ་རིན་པོ་ཆེ་མཆོག་གིས་ལྗགས་རྩོམ་མཛད་པའི་བརྩམས་ཆོས། བོད་དང་བོད་མིའི་མགྲིན་ཚབ་ཅེས་པ་དེ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན། གཤམ་དུ་གསན་གནང་ཡོང་བའི་འབོད་སྐུལ་ཞུ་གི་ཡོད། ད་རིང་གི་ལྗགས་ཀློག་ཞུ་མཚམས་དེ་ནི་ཤོག་གྲངས་166། སྒང་ནས་མར་བརྩིས་པའི་ཡིག་ཕྲེང་དགུ་པ་དེ་ལ་སླེབས་བསྡད་ཡོད། གཤམ་ལ་མུ་མཐུད་གསན་རོགས། དེ་དང་ཆབས་ཅིག་གསར་དུ་ཕེབས་པའི་དྲ་གྲོགས་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་འཚམས་འདྲི་ཡོད། ངོས་ནས་རྟག་ཏུ་བརྗོད་མུས་ལྟར། བོད་མིའི་འཐབ་རྩོད་ནི། བོད་མི་མང་གི་ཐོབ་ཐང་དོན་དུ་གཉའ་གནོན་གཏོང་མཁན་གྱི་དབང་འཛིན་པར་ཁ་གཏད་བྱེད་པ་ལས། རྒྱ་མི་རིགས་ལ་ཡང་ཁ་གཏད་བྱེད་པ་ཞིག་མིན་ཅིང་། དེར་བརྟེན་རྒྱ་མི་རིགས་རང་དང་ནང་སོག་གི་སོག་པོ། ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་བཅས་ཚུད་པའི་རྒྱ་ནག་དམར་ཤོག་ཚོགས་པའི་གཉའ་གནོན་འོག་ཏུ་ཚུད་པའི་མི་རིགས་གཞན་དག་ཚང་མར། ངོས་ནས་རང་བཞིན་ཤུགས་མ་ཐུབ་ཀྱི་ཤ་ཚའི་གདུང་སེམས་གཏིང་ཟབ་ཡོད། ངོས་ནས་བཙན་བྱོལ་དུ་ཡོད་པའི་ཡུ་གུར་བ་མང་པོ་དང་ཐུག་འཕྲད་བྱེད་མྱོང་བའི་ཁོངས། ཨ་སི་ཨལ་ཏི་ཁན་དང་ཁོང་གི་སྲས་ཨར་ཁིན་ཨལ་ཏི་ཁན་གཉིས་ཡོད་ཅིང་། དེ་བཞིན་རྗེས་སུ་རེ་བི་ཡ་ཁེ་རར་དང་དུལ་ཁུན་ཨི་ས་གཉིས་ཀྱང་ཡོད། ཁོང་གཉིས་ནི་རིམ་པ་བཞིན་འཛམ་གླིང་ཡུ་གུར་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་ལས་ཐོག་ཚོགས་གཙོ་རེད། ངོས་ནས་ཁོང་རྣམས་ལ་རང་དབང་གི་ཆེད་དུ་དྲང་བདེན་གྱི་འཐབ་རྩོད་བྱེད་སྐབས་མཐའ་གཅིག་ཏུ་འཚེ་མེད་ཞི་བར་བརྟེན་དགོས་པའི་གལ་འགངས་བརྗོད་པ་ཡིན། དེ་བཞིན་ཕྱོགས་གཉིས་ཀའི་དགོས་མཁོ་གང་ཡིན་པ་དང་བློ་གཡེང་བྱེད་ས་གང་ཡིན་པ་བསམ་ཤེས་ཐོག་འཚེ་མེད་ཞི་བའི་ཐབས་ལམ་ཁོ་ནར་བརྟེན་ན། རྩོད་རྙོག་གང་འདྲ་ཞིག་ཡིན་རུང་དེར་ཕུགས་བརྟན་གྱི་ཐག་གཅོད་ཡོང་ཐུབ་ངེས་ཡིན་པར་ངོས་རང་ཡིད་ཆེས་བརྟན་པོ་ཡོད་ཚུལ་བརྗོད་ཐོག་ཕྱོགས་གཉིས་ཀར་ཁེ་ཕན་ཡོང་ངེས་པའི་སྲིད་བྱུས་བཟུང་རྒྱུ་ནི་འཚེ་མེད་ཞི་བའི་ཐབས་ལམ་ལ་ཡང་གྲུབ་འབྲས་ཐོབ་ཐབས་ཀྱི་གནད་འགག་གཙོ་བོ་ཡིན་ལུགས་བརྗོད་པ་ཡིན། ཁོང་ཚོར་ང་ཚོའི་བོད་མིའི་འཐབ་རྩོད་སྐོར་བརྗོད་དུས། དུས་རྒྱུན་ངོས་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོར་བརྗོད་མུས་ཀྱི་སྐད་ཆ་སྟེ། ངས་ཁོང་རྣམ་པ་རྒྱ་མིར་ངོ་རྒོལ་དང་བོད་མིར་ཕྱོགས་མཁན་དུ་བརྩི་གི་མེད་པར། རང་དབང་ལ་ཡང་ཕྱོགས་མཁན་དང་དྲང་བདེན་ལ་ཡང་དགའ་མཁན་དུ་བརྩི་གི་ཡོད་ལུགས་བསྐྱར་ཟློས་བྱས་པ་ཡིན། སྤྱི་ལོ་1989ལོའི་ཟླ་བ་10པར་ངོས་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་གནང་བ་དང་། དེའི་རྗེས་འབྲེལ་ནོར་ཝེ་གྲོང་ཁྱེར་ཨོ་སི་ལོ་གཟེངས་རྟགས་དངོས་སུ་སྤྲོད་པའི་མཛད་སྒོ་གནང་བར་བརྟེན་ནས། བོད་ཀྱི་རྩ་དོན་ཐད་རྒྱལ་སྤྱིའི་ནང་དོ་སྣང་ཚད་ཧ་ཅང་མཐོན་པོ་བྱུང་། འཛམ་གླིང་གང་སར་ཡོད་པའི་བོད་མི་ཚོར་མཚོན་ན། གཟེངས་རྟགས་འདི་ནི་ང་ཚོའི་རང་དབང་དང་ཆེ་མཐོང་བསྐྱར་གསོའི་ཆེད། མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐབས་ལམ་བསྟེན་པའི་ལྷག་བསམ་ལ་ཡང་གལ་ཆེའི་ངོས་འཛིན་ཐོབ་པ་ཞིག་དང་། ངོས་སྒེར་གྱི་ངོས་ནས་བརྗོད་ན། སྐབས་དེར་སེམས་འགུལ་ཐེབས་ཤོས་ཀྱི་ཉམས་མྱོང་གཅིག་ནི། ལོ་རབས་མང་པོའི་རིང་དཀའ་ངལ་འཛེམ་མེད་ཀྱིས་འབད་བརྩོན་བྱེད་མཁན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཧ་ཅང་མང་པོའི་གདོང་ལ་དགའ་སྤྲོའི་རྣམ་འགྱུར་མངོན་པར་གསལ་བ་དེ་རེད། དགའ་སྟོན་རྟེན་འབྲེལ་དེ་མཉམ་ཞུགས་ཆེད་གྲོང་ཁྱེར་ཨོ་སི་ལོ་ལ་ཆེད་དུ་ཕེབས་པའི་སྐྱེ་བོ་མང་པོའི་རྣམ་པ་ཡིད་དུ་འོང་ཞིང་། དགའ་སྤྲོས་ཁེངས་པའི་ཁོར་ཡུག་དེ་ངོས་ནས་དེང་སང་ཡང་གསལ་ལྷང་ངེར་དྲན་སོས་ཀྱི་འདུག་དེའི་ཁྲོད་ཀྱི་སྐྱེ་བོ་མང་པོར་ངོས་ནས་དངོས་སུ་ཐུགས་རྗེ་ཆེ་ཞུ་བའི་གོ་སྐབས་བླངས་པ་ཡིན། རང་ཉིད་བོད་དུ་ཡང་ཉེན་ཁ་ཡོད་པ་མངོན་གསལ་ཡིན་རུང་། བོད་མི་མང་པོས་ཁོ་བོར་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་དགའ་སྟོན་བྱས་ཡོད་པ་ངོས་ནས་ཤེས་རྟོགས་བྱུང་། སྐབས་དེར་བོད་ནང་གི་གནས་སྟངས་ནི་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་དུས་ཡིན། དེ་ཡང་ཕྱི་ལོ་1990ཟླ་བ་7པའི་ནང་། རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་ཅང་ཙེ་མིན་དང་བཅིངས་འགྲོལ་དམག་དཔུང་གི་སྤྱི་ཁྱབ་འགོ་ཁྲིད་ཁྲི་ཧའོ་ཐེན་གཉིས་ཀྱིས་བོད་ལ་ཡང་ལྟ་སྐོར་རྟོག་ཞིབ་བྱས་ཤིང་། སྐབས་དེ་དུས་གཙོ་བོ་རྒྱ་ནག་གི་ལྟ་བ་མཁྲེགས་འཛིན་ཅན་གྱི་ཤོག་ཁག་གིས་བོད་འདྲེན་སྲིད་བྱུས་ཀྱི་ཁ་ལོ་བསྒྱུར་བཞིན་ཡོད། རྒྱ་ནག་དབང་འཛིན་པས་མེས་རྒྱལ་ལ་ཡང་དགའ་ཞེན་དང་། ཁ་བྲལ་རིང་ལུགས་པར་ངོ་རྒོལ་འཐབ་རྩོད་བྱེད་དགོས་པར་ནན་བཤད་བྱས། དེ་ནི་ངོས་དང་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཡང་ངོ་རྒོལ་འཐབ་རྩོད་བྱེད་དགོས་པའི་གོ་དོན་རེད། རྒྱ་ནག་ནས་བོད་ལ་ཡང་སླེབས་འབྱོར་རྒྱ་མིའི་ལས་བྱེད་གསར་པར་གླ་ཕོགས་ཆེན་པོ་སྤར་བར་མཚོན། རྒྱ་ནག་གཞུང་གིས་རྒྱ་རིགས་བོད་དུ་གཞིས་སྤོ་བྱེད་པར་དམིགས་བསལ་ཁེ་ཕན་སྤྲད་ནས་སྐུལ་འདེད་ཤུགས་ཆེ་བྱས་འབྲས་སུ། རྒྱ་རིགས་བོད་དུ་གཞིས་སྤོ་བྱེད་མཁན་གྱི་གྲངས་འབོར་ཆེ་རུ་ཕྱིན་པ་དེས་བོད་རིགས་དམར་ཤོག་ལས་བྱེད་པ་ཐེ་བའི་ བོད་མི་ཚོར་འདོད་བབ་མེད་པའི་ཚོར་བ་ཆེན་པོ་བྱུང་འདུག། བོད་ནང་དམ་དྲག་མཁྲེགས་འཛིན་ཇེ་ཆེར་འགྲོ་བཞིན་པ་དེ་བོད་ཕྱིའི་འཛམ་གླིང་གི་གནས་ཚུལ་དང་མཚུངས་བསྡུར་བྱས་ན་བློ་ཕམ་དང་ཡ་མཚན་སྐྱེ་གཞི་ཞིག་རེད། གང་ཡིན་ཟེར་ན། དུས་སྐབས་འདིར་འཛམ་གླིང་ནང་རང་དབང་གི་རྦ་རླབས་ཕྱོགས་གང་སར་ཁྱབ་སྤེལ་བྱུང་བའི་དུས་སྐབས་ཡིན་པ། དཔེར་ན། ཧྥི་ལི་པིན་ནང་སྤྱི་ལོ་1986་ལོ་དང་། ཅི་ལི་ནང་སྤྱི་ལོ་1990་ལོར་སྲིད་དབང་སྒེར་འཛིན་ལམ་ལུགས་མཇུག་སྒྲིལ་བ་དང་། ཕྱི་ལོ་1989་ལོར་འབར་ལིན་གྱི་རྩིག་པ་གཏོར་བ་རེད། དེ་བཞིན་དུས་དེའི་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་དང་ཨ་རིའི་དབར་དོན་དམ་པའི་ཞི་མཐུན་ཡོང་ཐབས་དང་རྡུལ་ཕྲན་མཚོན་ཆ་ཉུང་འཕྲི་བྱེད་པའི་དུས་སྐབས་ཤིག་རེད། འོན་ཀྱང་རྒྱ་ནག་དང་ཁྱད་པར་དུ་བོད་ནང་དུས་དེ་ནི་བཙན་གནོན་གྱི་དུས་རབས་གསར་པ་ཞིག་གི་འགོ་ཚུགས་པའི་སྐབས་ཆགས་ཡོད། སྐབས་དེ་ངོས་ནས་བོད་ཀྱི་གནད་དོན་དེ་གྲོས་མོལ་ལམ་ནས་ཐག་གཅོད་ཡོང་ཐབས་ཀྱི་འབད་བརྩོན་ཇི་ལྟར་བྱས་རུང་། རྒྱ་ནག་ཕྱོགས་ནས་དེ་རྩིག་པ་མཐོན་པོ་ཞིག་གིས་བཀག་པ་ལྟ་བུར་ཚུལ་མཐུན་གྱི་ལན་གང་ཡང་མ་བྱས་པ་རེད། བོད་ཀྱི་གནད་དོན་སྐོར་རྒྱལ་སྤྱིའི་སྡིངས་ཆའི་གནས་བབ་ཐོག་ནས་བརྗོད་ན། ཕྱི་ལོ་1991་ཟླ་བ་5་པའི་ནང་ཨ་རིའི་ཁྲིམས་བཟོ་ལྷན་ཚོགས་ཀྱིས་བོད་དེ་ཁྲིམས་འགལ་གྱིས་བཙན་བཟུང་བྱས་པའི་ལུང་པ་ཞིག་ཡིན་པར་ངོས་འཛིན་གྱིས་མཉམ་མཐུན་གྲོས་ཆོད། Congressional Concurrent Resolution བཞག་ཐོག་ཨ་རིའི་གཞུང་གིས་བོད་ཐོག་འཛིན་པའི་ལངས་ཕྱོགས་བསྐྱར་ནན་བྱས། ཨ་རིས་བོད་ཐོག་འཛིན་པའི་ལངས་ཕྱོགས་ནི་ཕྱི་ལོ་1961་ལོར་ཨ་རིའི་གཞུང་ཚབ་ཆེན་མོས་མཉམ་འབྲེལ་རྒྱལ་ཚོགས་སུ་སྙན་སྒྲོན་ཞུས་པ་ལྟར། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་བོད་མིར་རང་ཆས་སུ་ཡོད་པའི་རང་ཐག་རང་གཅོད་ཀྱི་ཐོབ་ཐང་སླར་གསོ་བྱ་རྒྱུ་དམིགས་ཡུལ་དུ་ངེས་པར་འཛིན་དགོས་པ་དེ་རེད། གྲོས་ཆོད་དེ་ནང་མཐའ་སྡོམ་བྱས་དོན། གྲོས་ཚོགས་ཀྱི་དགོངས་ཚུལ་དུ་རྒྱ་ནག་གི་ཞིང་ཆེན་སི་ཁྲོན་དང་ཡུན་ནན། ཀན་སུའུ། མཚོ་སྔོན་བཅས་ཀྱི་ཁོངས་སུ་བཅུག་པའི་ས་ཁུལ་ཚུད་པའི་བོད་ནི། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་གཏན་འབེབས་རྩ་དོན་འོག་བཙན་བཟུང་བྱས་པའི་ལུང་པ་ཞིག་ཡིན་པ་དང་། བོད་མི་མང་གིས་ངོས་འཛིན་བྱས་པ་ལྟར། བོད་ཀྱི་དོན་དམ་གྱི་སྐུ་ཚབ་ནི་གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་གཞུང་རེད། ཅེས་གསལ་ཡོད། ལོ་ཁ་ཤས་ཀྱི་རྗེས་ཕྱི་ལོ་1997་ལོར་ཨ་རིའི་གཞུང་གི་ཕྱི་སྲིད་ལས་ཁུངས་ཁོངས་བོད་དོན་དམིགས་བསལ་འབྲེལ་མཐུད་ལས་ཁུངས་གསར་འཛུགས་གནང་། དེང་སང་ལས་ཁུངས་འདི་ཕྱི་ལོ་2002་ལོའི་ཨ་རིའི་བོད་འབྲེལ་སྲིད་བྱུས་ཁྲིམས་ཡིག Tibetan Policy Act of 2002་དང་། དེའི་རྗེས་དེ་ལ་ཡང་བསྐྱར་བཅོས་ཀྱིས་གཏན་ལ་ཕབ་པའི་2020་ལོའི་བོད་དོན་རྒྱབ་སྐྱོར་ཁྲིམས་ཡིག Tibetan Policy and Support Act of 2020་གཞིར་བཟུང་ནས། བོད་དོན་དང་འབྲེལ་བའི་ཨ་རིའི་སྲིད་བྱུས་དང་ལས་གཞི་ཁག་འབྲེལ་མཐུད་གནང་བཞིན་ཡོད། ས་ཁུལ་དེ་བཙུགས་ཚུན་དེའི་འགན་བཞེས་གནང་མཁན་རིམ་བྱུང་ཚང་མ་དང་ངོས་རང་ངོ་འཕྲད་ཀྱི་གོ་སྐབས་བྱུང་། ཕྱི་ལོ་1991་ལོར་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་མ་ཟད། རྒྱ་ནག་གིས་ཚུལ་ལྡན་རྒྱལ་ཁབ་ཀྱི་སྤྱོད་ཚུལ་དོར་ཏེ། རྒྱུན་དུ་དྲག་གནོན་ལག་བསྟར་བྱེད་བཞིན་པ་བློ་འཚབ་ཆེན་པོ་སྐྱེས་པར་བརྟེན། ལོ་དེའི་སྔོན་ལ་ཡ་ཨ་རིའི་ཡེལ་གཙུག་ལག་སློབ་གྲྭ་ཆེན་མོར་གཏམ་བཤད་བྱ་རྒྱུའི་མགྲོན་བརྡ་འབྱོར་དོན་ལྟར་དང་ལེན་བྱས་པ་ཡིན། གཏམ་བཤད་ཀྱི་ཐོག་མར་ངོས་ནས་དེང་འཛམ་གླིང་སྟེང་དུས་ཚོད་དམིགས་བསལ་ཅན་ཞིག་ཏུ་གནས་ཡོད་པ་ངོས་འཛིན་དང་། དེ་ཡང་འདས་པའི་ལོ་ཁ་ཤས་ནང་འཛམ་གླིང་ཐོག་ཤིན་ཏུ་ཧ་ལས་དགོས་པའི་འགྱུར་བ་བྱུང་ཡོད་པ། འབར་ལིན་གྱི་རྩིག་གྱང་འཐོར་ཞིག་ཏུ་སོང་བ། ལོ་70་ལྷག་ཙམ་རིང་དམར་པོས་དབང་བསྒྱུར་བྱས་རྗེས་ཨུ་རུ་སུའི་ནང་བྱུང་བའི་འགྱུར་བ་བཅས་ཀྱིས། རྒྱལ་ཁབ་དང་མི་རིགས་ཁག་གི་རང་དབང་ལ་ཡང་རེ་སྨོན་ཇི་ལྟར་བྱེད་པ་མཚོན་ལུགས་གླེང་སྟེ། གཏམ་བཤད་འགོ་འཛུགས་ཞུས་པ་ཡིན། དེ་བཞིན་དུ་ངོས་རང་ཉེ་ལམ་སོག་ཡུལ་དང་སྦལ་ཏིག་རྒྱལ་ཁབ། བལ་གྷེ་རི་ཡ། བཅས་ལ་ཡང་ལྟ་སྐོར་འཚམས་འདྲི་བྱེད་སྐབས། ལོ་བཅུ་ཕྲག་མང་པོའི་རིང་རང་དབང་བྲལ་བའི་མི་མང་ས་ཡ་མང་པོ་ད་ཆ་རང་དབང་བདེ་སྐྱིད་ལ་ཡང་ལོངས་སུ་སྤྱོད་བཞིན་ཡོད་པ་མཐོང་བས། དགའ་སྤོབས་ཆེན་པོ་བྱུང་ཚུལ་བརྗོད་ཐོག་དེ་ལྟ་བུའི་ཁྱད་དུ་འཕགས་པའི་འགྱུར་བ་དེ་དྲག་རྩུབ་ཀྱི་ཐབས་ལམ་མ་བརྒྱུད་པར་སྒྲུབ་ཐུབ་པའི་གནད་དེ་ཆེད་དུ་རྩལ་འདོན་བྱས་པ་ཡིན། དེ་ནས་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ནས་མུ་མཐུད་རྒྱ་ནག་དང་འབྲེལ་ལམ་འཛིན་དགོས་པར་ནན་བཤད་དང་སྦྲགས་བརྗོད་དོན། ངོས་རང་མི་མང་དང་རྒྱལ་ཁབ་ཕན་ཚུན་དབར་གྱི་འབྲེལ་བ་རྣམས་ཕན་ཚུན་ཤེས་རྟོགས་ལ་བརྟེན་དགོས་པར་རྒྱུན་དུ་ཡིད་ཆེས་བརྟན་པོ་བྱེད་མཁན་ཞིག་ཡིན། ཕན་ཚུན་ཟོལ་མེད་དྲང་པོའི་སྒོ་ནས་བསམ་ཚུལ་ཤོད་རེས་བྱེད་པ་དེ་ཁོ་ནའི་ལམ་ནས་ད་ལྟ་འཛམ་གླིང་མི་མང་ལ་ཡང་འཕྲད་བཞིན་པའི་དཀའ་རྙོག་རྣམས་ སེལ་རྒྱུའི་ཐབས་ལམ་ཞིག་རྙེད་ཐུབ། རྒྱ་ནག་གིས་རྒྱལ་སྤྱིའི་ཚོགས་སྡེ་དང་མཉམ་དུ་ཡར་རྒྱས་འཛུགས་སྐྲུན་གྱི་བྱ་གཞག་ནང་དུས་གང་ཞིག་ཏུ་ཞུགས་འདོད་བྱས་པ་ཡིན་ན། རྒྱལ་སྤྱིའི་ཐོག་ནས་ཀྱང་ཁོང་ཚོར་དེ་མཚུངས་ཀྱི་གོ་སྐབས་སྤྲོད་རྒྱུ་ཡིན་པ་ཡིད་ཆེས་ཡོད། འོན་ཀྱང་རྒྱ་ནག་ནས་གཞི་རྩའི་ཡ་རབས་སྤྱོད་བཟང་ཁག་དང་མུ་མཐུད་རྒྱབ་འགལ་གཏོར་བཤིག་བྱས་ཚེ། དེ་དག་བྱིས་པ་ལང་ཤོར་གྱི་ཚུལ་དུ་ནམ་ཡང་འཇོག་མི་རུང་བར། ཁོང་ཚོ་རྒྱལ་སྤྱིའི་མང་ཚོགས་ཀྱི་ཁུངས་མེད་འགན་འཁུར་ཡོང་མཁན་ཞིག་ཡིན་པར་བརྟེན། དེ་ཉིད་ཀྱི་བྱ་ངན་གྱི་འགན་འཁྲི་ཚང་མ་ཁོང་ཚོར་འཁུར་དུ་འཇུག་དགོས། ཞེས་བརྗོད་པ་ཡིན། རྒྱ་ནག་དང་ཞི་མོལ་ཡོང་ཐབས་ངེད་ཚོའི་འབད་བརྩོན་ཐད་བརྗོད་དོན་ལ། མཐུན་འགྲིག་འགོ་འཛུགས་སླད་ངོས་ནས་འབད་པ་བྱས་པ་དེ་ལ་ཡང་རྒྱ་ནག་གཞུང་ནས་ཁས་ལེན་ལན་འདེབས་མ་བྱས་པར་བརྟེན། བོད་མི་མང་པོ་ཞིག་དང་། ལྷག་པར་བོད་ནང་ཡོད་པའི་བོད་ཀྱི་གཞོན་ནུ་མང་པོ་ཞིག་གིས་ད་ལྟ་ང་ཚོ་སྐྱོད་མུས་ཀྱི་ཞི་བའི་ལམ་འདིར་ངང་ཐུང་འཚབ་འཚུབ་བྱེད་ཤུགས་ཆེ་རུ་འགྲོ་བཞིན་ཡོད། རྒྱ་ནག་གིས་མུ་མཐུད་བོད་དང་མི་འབོར་བཙན་འཇུག་བྱས་ཏེ། བོད་མི་རྣམས་རང་ཉིད་ཀྱི་ལུང་པར་ཡང་མི་རིགས་གྲངས་ཉུང་ཅན་ཞིག་དང་། རིམ་གྲས་གཉིས་པ་ཞིག་བཟོས་པར་བརྟེན། ངོས་ཀྱི་ལུང་པའི་ནང་ཛ་དྲག་ཇེ་ཆེར་འགྲོ་བཞིན་པ་རེད། བོད་མི་ཚོར་འཇིགས་སྐུལ་དང་བཙན་གནོད་ཚབས་ཆེ་བྱས་པར་བརྟེན། གནས་ཚུལ་འགལ་ཟླའི་ཕྱོགས་སུ་འཕེལ་ཤུགས་ཆེ་རུ་སོང་སྟེ། འབར་ལ་ཁད་པའི་གནས་ཚུལ་དེའི་ནང་དྲག་སྤྱོད་ཀྱི་ཐལ་ཟིང་ཡོང་རྒྱུར་ངོས་ལ་ཡང་སེམས་འཚབ་ཆེན་པོ་ཡོད། དེ་དག་འགོག་སླད་ངོས་ནས་ཐབས་ཤེས་ཇི་ཡོད་ལག་བསྟར་བྱེད་རྒྱུ་ཡིན། ཞེས་བརྗོད་པ་ཡིན། དེ་ནས་ངོས་རང་བོད་དུ་ངོ་སྐྱོད་ཀྱིས་རང་གི་མི་མང་དང་ཐད་ཀར་འབྲེལ་གཏུག་ཐོག་འཚེ་མེད་ཞི་བའི་ལམ་མི་འདོར་རྒྱུའི་འབོད་སྐུལ་བསླབ་བྱ་རྒྱག་འདུན་ཡོད་ལུགས་བརྗོད་པ་ཡིན། ངོས་རང་བོད་དུ་བསྐྱོད་ཐུབ་པ་བྱུང་ན། དེ་ལ་ཡང་བརྟེན་ནས་རྒྱ་མིའི་འགོ་ཁྲིད་ཚོས་བོད་མིའི་བསམ་འདུན་ངོ་མ་ཤེས་རྟོགས་ཐུབ་རྒྱུར་ཡང་ཕན་ཐོགས་ཡོང་རེ་ཡོད་ཅེས་ཀྱང་བརྗོད་པ་ཡིན། གཞན་ཡང་དེ་སྔ་ངོས་ནས་བཏོན་པའི་ཞི་བའི་གྲོས་འཆར་དོན་ཚན་ལྔ་དང་། དེའི་རྗེས་ཕྱི་ལོ་1988ལོར་བཏོན་པའི་སི་ཊ་སི་བྷག་གི་གྲོས་འཆར་གཉིས་ཀར། རྒྱ་ནག་ཕྱོགས་ནས་དོན་ཕན་ལྡན་པའི་ཡ་ལན་མ་བྱས་སྟབས། ཕྱི་ལོ་1990ཟླ་བ་དགུ་པའི་ནང་། ཁོ་བོར་ད་ནི་གནས་སྐབས་གྲོས་འཆར་དེའི་ནང་དོན་བརྩི་སྲུང་བྱེད་དགོས་པའི་འགན་འཁྲི་གང་ཡང་མེད་ཚུལ་གསལ་བསྒྲགས་བྱས། དེ་ལྟ་ན་ཡང་། ང་ཚོའི་ངོས་ནས་མུ་མཐུད་གྲོས་མོལ་གྱི་ལམ་ལ་ཡང་བརྟེན་ནས་བོད་ཀྱི་དཀའ་རྙོག་སེལ་ཐབས་བྱ་རྒྱུའི་དམ་བཅའ་ལ་ཡང་འགྱུར་བ་མེད་ལུགས་ནན་བརྗོད་བྱས་པ་ཡིན། ང་ཚོའི་ངོས་ནས་ཀྱང་རྒྱ་ནག་གཞུང་དང་འབྲེལ་མཐུད་ཀྱི་ལམ་ཁ་ཇི་ཡོད་མུ་མཐུད་གཅེས་ཉར་བྱེད་པའི་འབད་བརྩོན་བྱེད་བཞིན་པར་བརྟེན། ཕྱི་ལོ་1991ཟླ་བ་12པའི་ནང་། རྒྱ་ནག་གི་སྲིད་བློན་ལི་ཧྥང་ལྡི་ལིར་ཕེབས་སྐབས་ངོས་ནས་མཇལ་འཕྲད་ཡོང་ཐབས་བྱས་ཀྱང་ལམ་ལྷོང་མ་བྱུང་། དེ་ནས་མི་རིང་བར་སྤྱི་ལོ་1992ཟླ་བ་དྲུག་པའི་ནང་། ངོས་ཀྱི་གཅེན་པོ་རྒྱལ་ལོ་དོན་གྲུབ་དང་རྒྱ་ནག་ཆབ་སྲིད་ཅུས་ཀྱི་ཁོངས་མི་ཏིང་ཀུན་ཀིན་ཐུག་འཕྲད་བྱུང་ཞིང་། ཁོ་པས་རྒྱ་ནག་གཞུང་གི་བརྡ་ལན་འཁྱེར་ཡོད་པའི་ནང་དོན་ནི། ངོས་ནས་བོད་རང་བཙན་གྱི་བསམ་བློ་དོར་བ་ཡོངས་ཁྱབ་གསལ་བསྒྲགས་བགྱིད་དགོས་པའི་ཆ་རྐྱེན་འོག་འབྲེལ་མོལ་སླར་གསོ་བྱ་ཆོག་རྒྱུ་ཡིན་པ་དེ་རེད། དེ་ནི་ཅུང་ཡ་མཚན་པའི་གནས་ཤིག་སྟེ། ངེད་ཚོས་གྲོས་མོལ་གྱི་ལམ་ནས་གནད་དོན་ཐག་གཅོད་ཡོང་ཆེད་རང་བཙན་གྱི་དགོས་འདུན་མི་འདོན་རྒྱུར་མོས་མཐུན་ཡོད་ལུགས་གསལ་བརྗོད་ཡང་ཡང་བྱས་ཟིན་པ་རེད། གང་ལྟར་ཡང་། ཕྱི་ལོ་1992ཀྱི་ཟླ་བ་དགུ་པའི་ཚེས་11ཉིན། ངོས་ནས་རྒྱ་ནག་གི་འགོ་ཁྲིད་མཐོ་ཤོས་དེ་ཏེང་ཞའོ་ཕིང་དང་སྤྱི་ཁྱབ་དྲུང་ཆེ་ཅང་ཙེ་མིན་གཉིས་ཀར་ཕྱག་བྲིས་ཕུལ་བ་ཡིན། འཕྲིན་ཡིག་དེ་གཉིས་ཀྱི་ནང་ངོས་རང་ལ་ཡང་གྲོས་མོལ་བྱ་རྒྱུའི་འདུན་པ་ཡོད་ལུགས་གསལ་སྟོན་ཐོག་སྐབས་དོན་གནས་ཚུལ་རྒྱ་ཆེ་ས་ནས་མཁྱེན་རྟོགས་ཡོང་ཐབས་སུ། དེ་སྔ་ཕྱི་ལོ་1951ནས་བཟུང་སྟེ་སྐབས་དེའི་བར། གྲོས་བསྡུར་ཆེད་རང་ངོས་ནས་འབད་བརྩོན་ཇི་བྱས་ཕྱོགས་བསྡོམས་དྲན་ཐོ་ཞིག་ཀྱང་མཉམ་དུ་ཕུལ་བ་ཡིན། ཡི་གེ་འདི་ལྡི་ལིའི་རྒྱ་ནག་གཞུང་ཚབ་པར་ཕུལ་བ་དང་ཆབས་ཅིག་ཕྱོགས་ཕན་ཚུན་ཡིད་ཆེས་བསྐྲུན་ཆེད་ཟླ་རེར་རྒྱ་ནག་གཞུང་ཚབ་ཁང་ནང་ལྷན་ཚོགས་ཐེངས་རེ་འཚོགས་རྒྱུའི་བསམ་འཆར་ཡང་བཏོན་པ་ཡིན། འོན་ཀྱང་ངོས་ཀྱི་སྐུ་ཚབ་རྣམས་མི་ངོ་ངོ་བཅར་གྱིས་ཡི་གེ་འདི་ཉིད་རྒྱ་ནག་གི་དབུ་ཁྲིད་གཉིས་ལ་ཕུལ་ཆོག་པའི་ཆོག་མཆན་ཐོབ་པར་རྒྱ་གཞུང་གིས་ཕྱི་ལོ་1993ལོའི་ཟླ་བ་བདུན་པར་ནར་འགྱངས་བྱས་ནས་འགོར་ཞིང་། གོང་ཟླའི་ནང་གཞི་ནས་འབུལ་ཐུབ་པ་བྱུང་། ཅང་ཙེ་མིན་ལ་ཡང་ཕུལ་བའི་ཡི་གེའི་ནང་ངོས་ཀྱི་གཞི་རྩའི་ཡིད་ཆེས་ཏེ། གྲོས་མོལ་གྱི་ལམ་དེ་ནི་བོད་ཀྱི་གནད་དོན་ཐག་གཅོད་ཐུབ་པའི་ཐབས་ལམ་ཉག་གཅིག་ཡིན་པར་གསལ་སྟོན་བྱས་ཡོད། དེ་ཡང་ཡི་གེ་དེའི་ནང་གཤམ་གསལ་རྣམས་བཀོད་ཡོད། ང་ཚོའི་བར་ཡང་བསྐྱར་ཐད་ཀར་འབྲེལ་བ་མཐུད་པར་དགའ་ཚོར་ཆེན་པོ་བྱུང་། དེ་ལ་བརྟེན་ནས་ཕན་ཚུན་འབྲེལ་བ་གོང་འཕེལ་ཐོག་ཡིད་ཆེས་དང་གནད་དོན་གསལ་རྟོགས་ཡོང་བའི་རེ་བ་ཡོད། སྤྱི་ལོ་1992ཀྱི་ཟླ་བ་དྲུག་པའི་ཚེས་22ཉིན་སྐུ་ཞབས་ཏིང་ཀོན་ཀིན་དང་རྒྱལ་ལོ་དོན་གྲུབ་ངོ་འཕྲད་གྲོས་མོལ་ཇི་བྱུང་དང་། རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་སེལ་ཕྱོགས་འདོད་ཚུལ་ཇི་ཡོད་སྐོར་ངོས་ནས་གོ་རྟོགས་བྱུང་། སྐུ་ཞབས་ཏིང་ཀོན་ཀིན་ནས་གུ་དོག་གྱོང་ཁྲིད་ཀྱི་འདོད་ཚུལ་གསུངས་པ་དང་། ལྷག་པར་གྲོས་མོལ་མ་བྱས་གོང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པ་ནན་བརྗོད་ལ་བློ་ཕམ་ཆེན་པོ་བྱུང་། ངོས་ཀྱི་བསམ་པར་དཀའ་རྙོག་སེལ་ཐབས་བྱེད་པ་ལ་ཡང་ལྷག་བསམ་རྣམ་དག་དང་གུ་ཡངས། དོན་ཕན་ལྡན་པའི་བསམ་བློ་ཞིག་ཡོད་དགོས། ངོས་ནས་དཀའ་རྙོག་སེལ་ཐབས་ནི་ཕན་ཚུན་གྲོས་མོལ་བྱེད་པའི་ལམ་ཕྱོགས་ཁོ་ན་ཡིན་ཞིང་། བོད་དང་རྒྱ་ནག་མི་མང་གཉིས་ཕྱོགས་སུ་ཕན་པའི་ལྷག་བསམ་གུ་ཡངས་བཅངས་ཏེ། ང་ཚོས་དཀའ་རྙོག་གྲོས་མོལ་གོ་བསྡུར་གྱིས་སེལ་ཐབས་བྱེད་དགོས་པར་ཡིད་ཆེས་བྱེད་བཞིན་ཡོད། དེ་ལྟར་ཡོང་བ་ལ་སུ་ཕྱོགས་ནས་ཀྱང་འགོག་རྐྱེན་བཟོ་མི་འོས་ཤིང་། ཕན་ཚུན་སུས་ཀྱང་སྔོན་འགྲོའི་ཆ་རྐྱེན་ནི་ཁས་ལེན་དགོས་པའི་བསམ་འཆར་འདོན་མི་རུང་། ང་ཚོ་གྲོས་བསྡུར་ལ་བརྟེན་ནས་ལམ་ཕྱོགས་བཟང་པོ་ཞིག་རྙེད་པའི་རེ་འདུན་གྱིས། ད་ལྟ་བར་ངོས་རང་གི་བསམ་ཚུལ་རྣམས་དང་། བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་གང་ཆེ་ཡོང་ཐབས། ཕན་ཚུན་གྲོས་བསྡུར་གྱི་ཐབས་ཤེས་བྱ་རྒྱུའི་འབད་བརྩོན་ཇི་བྱས་ཞིབ་གསལ་འཁོད་པའི་དྲན་ཐོ་ཞིག་འབུལ་ཆེད། འདི་ནས་ངོ་ཚབ་མི་གསུམ་མངགས་རྫོང་སོང་བ་ལྟར། དྲི་བསྡུར་གནང་འོས་ཅི་ཆེ་ཁོང་ཚོར་གནང་ན་འཐུས་རྒྱུ། ང་ཚོ་གྲོས་བསྡུར་དོན་ཕན་ལྡན་པ་ཞིག་ཡོང་བ་ལ་ངེས་པར་དུ་ཕན་ཚུན་ཡིད་ཆེས་ཡོད་དགོས་ཤིང་། ཡིད་ཆེས་ཡོང་བ་ལ་ངོས་ནས་ད་ཕན་འབད་བརྩོན་ཇི་བྱས་རྣམས་རྒྱ་ནག་གི་དབུ་ཁྲིད་ཚོ་དང་མི་མང་ནས་ཀྱང་གསལ་པོ་མཁྱེན་རྒྱུ་གལ་ཆེན་པོ་ཡིན། ད་ཕན་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་བསམ་འཆར་མང་པོ་བཏོན་ཟིན་ཅིང་། ཁྱེད་རྣམ་པར་བོད་རྒྱ་ནག་དང་མཉམ་དུ་སྡོད་དགོས་པའི་ཐུགས་འདོད་ཡོད་ཚེ། ད་ལྟ་རྒྱ་ནག་གཞུང་ནས་དངོས་སུ་དོན་ཕན་ལྡན་པའི་བསམ་འཆར་འདོན་རྒྱུའི་དུས་ལ་བབ་ཡོད་པར་བརྟེན། ངོས་ཀྱི་གསལ་བཤད་དེ་དག་ལ་ཡང་མཛའ་མཐུན་གུ་ཡངས་ཀྱི་སྒོ་ནས་དགོངས་བཞེས་བརྡ་ལན་གནང་བའི་རེ་བ་ཆེན་པོ་ཡོད། ཅེས་གསལ་ཡོད། ཡི་གེ་འདི་དང་མཉམ་དུ་རྒྱ་ནག་གི་འགོ་ཁྲིད་ཚོའི་ཆེད་དུ་དྲན་ཐོ་ཞིབ་རྒྱས་ཤིག་ཀྱང་གསན་པས་ན། བོད་དོན་ཐད་ངོས་ནས་ཐབས་ཤེས་ཇི་བྱས་ཀྱི་ལོ་རྒྱུས་སྙིང་བསྡུས་དང་རྒྱབ་ལྗོངས། མ་འོངས་དོན་ཕན་ལྡན་པའི་མདུན་སྐྱོད་ཡོང་རེར་བཏོན་པའི་གྲོས་འཆར་བཅས་བཀོད་ཡོད། དྲན་ཐོའི་མཇུག་བསྡོམས་སུ། ངོས་ནས། གསན་མཁན་གྱི་གསན་གྲོགས་ལྷན་རྒྱས། དེ་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡར་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་།